ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་18་དང་། ཕྱི་ལོ་2023་ལོའི་ཟླ་བ་ལྔ་པའི་ཚེས་8་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དབྱིན་ཇིའི་རྒྱལ་པོ་ཅཱལ་གསུམ་པ་མཆོག་གི་ཁྲི་འདོན་མཛད་སྒོར་འཚམས་འདྲི་མཛད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཐེངས་འདིའི་ཡོ་རོབ་གཞུང་འབྲེལ་འཚམས་གཟིགས་ཡོངས་སུ་གྲུབ་པའི་སྐོར། བལ་ཡུལ་ཁུལ་གྱི་ས་གནས་འཐུས་ཚོགས་ཚགས་ཚུད་དང་སྲ་བརྟན་ཡོང་སླད་ལས་དོན་བྱེད་ཕྱོགས་ཀྱི་ཟབ་སྦྱོང་གནང་བའི་སྐོར། སྐབས་གསུམ་པའི་གཞུང་ཆེན་རིགས་གཅིག་རྐང་འཛིན་གྱི་ཟབ་སྦྱོང་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁེ་ཉིན་སྤྱི་ཟླ་ལྔ་པའི་ཚེས་6་རེས་གཟའ་སྤེན་པའི་ཉིན་དབྱིན་ཡུལ་རྒྱལ་ས་ལོན་ཌོན་ནང་དབྱིན་ཇིའི་རྒྱལ་པོ་ཅཱལ་གསུམ་པ་མཆོག་གི་ཁྲི་འདོན་མཛད་སྒོ་གནང་བ་དང་། དུས་ཚིགས་ཁྱད་པར་ཅན་འདི་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཇིའི་རྒྱལ་པོ་མཆོག་སྐུ་ཚེ་ཡུན་དུ་བརྟན་ཞིང་། དབྱིན་ཡུལ་མི་མང་ནས་བདེ་སྐྱིད་དཔལ་ལ་ལོངས་སུ་སྤྱོད་རྒྱུ་ཡོང་བའི་ཐུགས་སྨོན་དང་བཅས་འཚམས་འདྲི་མཛད་གནང་འདུག། མུ་མཐུད་འཚམས་འཕྲིན་ནང་མགོན་པོ་གང་ཉིད་མཆོག་དབྱིན་ཇི་རྒྱལ་པོ་མཆོག་དང་ལོ་མང་རིང་ནས་ཐུགས་མཉེས་གྲོགས་འདྲིས་བྱུང་བས། མུ་མཐུད་རྒྱལ་པོ་མཆོག་ནས་བྱམས་དང་བརྩེ་བའི་སྒོ་ནས་གཞན་དོན་གྱི་བྱ་བར་ཐུགས་བརྩོན་གནང་ངེས་ཡིན་པ་འཁོད་འདུག་ལ། དེང་སྐབས་རྒྱལ་སྤྱིའི་ཁྱོན་ཡོངས་ལ་དཀའ་ངལ་མང་དག་ཅིག་འཕྲད་བཞིན་ཡོད་སྟབས། ང་ཚོས་འགྲོ་བ་མི་རིགས་གཅིག་གྱུར་གྱི་འདུ་ཤེས་བཟུང་སྟེ། དབུལ་ཕྱུག་གི་ཁྱད་པར་དང་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུ་མཚོན་པའི་དཀའ་ངལ་རྣམས་བསལ་ཏེ། ཞི་བདེ་དང་བྱམས་བརྩེ་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུར་བརྟན་པོ་ཆེར་བསྐྱེད་དགོས་པའི་ཡིད་ཆེས་བྱེད་ཀྱི་ཡོད་ཅེས་འཁོད་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཐེངས་འདིར་དབྱིན་ཡུལ་དང་ནོར་ཝེ། ཌེན་མཱག། ཇར་མ་ནི་བཅས་ཡོ་རོབ་ཡུལ་གྲུ་ཁག་བཞི་ལ་གཞུང་འབྲེལ་འཚམས་གཟིགས་གནང་བ་དེ་ད་ཆ་ཡོངས་སུ་གྲུབ་ཡོད་པ་རེད། དེ་ཡང་ཕྱི་ཟླ་བཞི་པའི་ཚེས་23་ནས་བཟུང་སྟེ་བདུན་ཕྲག་གཉིས་ལྷག་གི་འཚམས་གཟིགས་འདིའི་སྐབས། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་ཁབ་སོ་སོའི་གྲོས་ཚོགས་འཐུས་མི་ཁག་ཅིག་དང་། བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་སོགས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་ཡོད་པ་དང་། ད་ག་ནང་བཞིན་གཙུག་ལག་སློབ་གཉེར་ཁང་སོགས་ལ་བོད་དོན་དང་འབྲེལ་བའི་མི་མང་གཏམ་བཤད་དང་། ས་གནས་སོ་སོའི་བོད་མི་མང་ཚོགས་དང་ཐུག་འཕྲད་བཅས་གནང་ཡོད་པ་རེད། ལྷག་པར་དུ་དབྱིན་ཡུལ་ནང་འཚམས་གཟིགས་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་བི་བི་སི་གསར་ཁང་གི་ཧར་ཊོག་གླེང་མོལ་ལེ་ཚན་ཐོག་མཉམ་ཞུགས་གནང་ཡོད་པ་དང་། སྐབས་དེར་གསར་འགོད་པ་ལྕམ་སྐུ་ས་ར་མོན་ཏཱག་ལགས་ཀྱིས་བོད་མིའི་མངོན་འདོད་ངོ་མ་ཇི་ཡིན་བཀའ་འདྲི་ཞུས་པར། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མི་རྣམས་ནས་དངོས་ཡོད་གནས་སྟངས་གཞིར་བཞག་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་རྒྱ་ནག་གཞུང་དང་གྲོས་མོལ་ལམ་ནས་ཕྱོགས་གཉིས་ཀར་ཕན་པའི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་འཐབ་རྩོད་བྱེད་ཀྱི་ཡོད་པའི་ལན་འདེབས་འདི་ལྟར་གནང་ཡོད་པ་རེད། Considering the reality of the situation and the common interests of people, now we are asking for autonomy rather than independence, a genuine autonomy, not only in name, but also in essence. That is what we are looking for, to resolve the Sino-Tibet conflict in a non-violent, peaceful means through negotiation that should be mutually beneficial and lasting. ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་གིས་འཚམས་གཟིགས་གནང་སའི་ཡོ་རོབ་ཡུལ་གྲུ་མཐའ་མ་དེ་འཇར་མ་ནི་ཡིན་པ་དང་། ཕྱི་ཚེས་5་དང་6་ཉིན་ཡུལ་དེའི་གྲོང་ཁྱེར་མིའུ་ནིག་དང་ཧྥ་རེང་ཧྥར་སོ་སོར་ཕེབས་ཏེ་ས་གནས་བོད་མི་རྣམས་ཐུག་འཕྲད་ཀྱིས་གསུང་བཤད་བཅས་གནང་འདུག། ད་སྔས་མ་དང་བླངས་དཔྱ་དངུལ་མ་ཕུལ་མཁན་དེ་འདྲ་ཡིན་པ་ཡིན་ན། དེ་གའི་ཅིག་ད་90%་ཐམ་པ་ང་ཚོ་ཆག་ཡང་བཅད་བྱས་རེད། 90%་ཐམ་པ་ད་ད་རིང་འདི་བཟོ་ཡ་གོ་སྐབས་ཡག་ཤོས་རེད། ད་རིང་འདི་ཚང་མ་ལོག་མཉམ་ཞུགས་གནང་ཐུབ་པ་ཡིན་ན། ཨ་ནི་90%་ཐམ་པ་ལབ་དུས་ཙམ་པ་ད་10%་མ་གཏོགས་སྤྲད་དགོས་ཀྱི་ཡོད་མ་རེད་བ། འདས་པའི་ལོ་20་མ་གཏོགས་སྤྲད་མེད་ནའི་ཌོ་ལར་100་ཙམ་མ་གཏོགས་སླེབས་ཀྱི་མི་འདུག་བ། དེ་ནས་ཁ་སང་རེས་གཟའ་ཉི་མའི་ཉིན་ཐེངས་འདིའི་ཡོ་རོབ་གཞུང་འབྲེལ་འཚམས་གཟིགས་ཡོངས་སུ་གྲུབ་སྟེ། རྒྱལ་ས་ལྡི་ལིར་ཕེབས་ཐོན་གནང་ཡོད་པ་རེད་འདུག། བལ་ཡུལ་ཁུལ་གྱི་ས་གནས་འཐུས་ཚོགས་ཚགས་ཚུད་དང་སྲ་བརྟན་ཡོང་སླད་ལས་དོན་བྱེད་ཕྱོགས་ཀྱི་ཟབ་སྦྱོང་ཞིག་གནང་ཡོད་པ་རེད། དེ་ཡང་ཉེ་དུས་ཕྱི་ཚེས་4་ཉིན་རྒྱ་གར་ནུབ་བྷང་གཱལ་མངའ་སྡེའི་སི་ལི་གུ་རིའི་ས་གནས་སུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཉིན་གྲངས་ལྔའི་རིང་གོ་སྒྲིག་ཞུས་པའི་བལ་ཡུལ་ཁུལ་གྱི་ས་གནས་འཐུས་ཚོགས་ཁག་ཚགས་ཚུད་དང་སྲ་བརྟན་སླད་ལས་དོན་བྱེད་ཕྱོགས་ཀྱི་ཟབ་སྦྱོང་དབུ་འཛུགས་གནང་ཡོད་པ་དང་། ཟབ་སྦྱོང་ནང་བལ་ཡུལ་ནས་སྤོག་ར་བཀྲ་ཤིས་གླིང་དང་བཀྲ་ཤིས་དཔལ་འཁྱིལ། ཇོ་ལ་ཁའི་བསམ་གྲུབ་གླིང་། རྒྱལ་འཕགས་ཤ་བ་ར་གསུམ། ཆོས་འབྱོར་བློ་སྒྲིག་བཅས་ཀྱི་ས་གནས་འགོ་འཛིན་རྣམ་པ་དང་། ས་གནས་འཐུས་ཚོགས། ས་གནས་ལས་དྲུང་སོགས་མཉམ་ཞུགས་གནང་ཡོད་པ་རེད། ཟབ་སྦྱོང་ཁྲིད་མཁན་ནི་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་རྣམ་གཉིས་ཡིན་པ་དང་། ཁོང་རྣམ་གཉིས་ནས་ས་གནས་ཆ་བགོས་ཕྱོགས་བསྐྱོད་བཞིན། ཟབ་སྦྱོང་འདི་འགོ་འཛུགས་མ་གནང་གོང་། བལ་ཡུལ་ནང་གི་བོད་མིའི་འདུས་སྡོད་ཁག་དང་ལྷག་པར་དུ་མཐའ་མཚམས་ཤར་ཁུམ་བུ་ཕྱོགས་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། ཟབ་སྦྱོང་ཉིན་དང་པོར་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི། ད་ག་ནང་བཞིན་སྐར་རྟགས་ཅན་གྱི་དྲི་བ་དྲི་སྟངས་དང་ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར་འདོན་ཕྱོགས། གྲོས་ཆོད་གྲོས་འཆར་འདོན་ཕྱོགས། ཁྲིམས་ཡིག་དང་སྒྲིག་གཞི་འཆར་ཟིན་འབུལ་ཕྱོགས་སོགས་ཀྱི་སྐོར་ལ་ཟབ་ཁྲིད་གནང་ཡོད་པ་རེད། ད་ག་ནང་བཞིན་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ཀྱིས་སྔོན་རྩིས་འཆར་འབུལ་ཞུ་ཕྱོགས་དང་། ད་ག་ནང་བཞིན་སྔོན་རྩིས་གཏན་འབེབས་གནང་ཕྱོགས། སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ལས་འགན། གཏོང་ལེན་ཁྲིམས་ཡིག་གྲ་སྒྲིག་བྱེད་ཕྱོགས་སོགས་གྲོས་ཚོགས་ནས་སྔོན་རྩིས་གཏན་འབེབས་བྱེད་ཕྱོགས་དང་འབྲེལ་བའི་ཐོག་ལ་ཟབ་ཁྲིད་གནང་ཡོད་པ་རེད། ཟབ་སྦྱོང་ཉིན་གཉིས་པར་སྤྱི་འཐུས་རྣམ་གཉིས་ནས་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་། ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་རྩིས་འགོའི་ཐོག་ཟབ་ཁྲིད་བཅས་གནང་ཡོད་པ་དང་། ཉིན་གསུམ་པར་ཟབ་སྦྱོང་བ་རྣམ་པས་ཉིན་རྗེས་མའི་དམར་ཁྲིད་གྲོས་ཚོགས་ཀྱི་ལས་རིམ་དང་འབྲེལ་བའི་ཡིག་ཆ་ཁག་གྲ་སྒྲིག་བཅས་གནང་ཡོད་པ་རེད་འདུག། གཞི་རྩའི་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ད་བར་བཞུགས་སྒར་རྡ་རམ་ས་ལ་དང་། ཨོ་རི་ས། ལ་དྭགས། སྒང་ཏོག་བཅས་ས་གནས་ཁག་བཞི་ལ་ས་འཐུས་ཟབ་སྦྱོང་དེ་ཕུལ་ཟིན་ཡོད་པ་རེད་འདུག། ཡང་བདུན་ཕྲག་སྔ་མར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཕྱི་ཟླ་5པའི་ཚེས་2ནས་5བར་ཉིན་གྲངས་བཞིའི་རིང་ལ། སྐབས་གསུམ་པའི་གཞུང་ཆེན་རིགས་གཅིག་རྐང་འཛིན་གྱི་སློབ་གཉེར་བ་18ལ་ཉམས་ཞིབ་རིག་པའི་སྐོར་ལ་ཟབ་སྦྱོང་ཞིག་གནང་ཡོད་པ་རེད། ཉིན་བཞིའི་རིང་གི་ཟབ་སྦྱོང་སྐབས་གཙོ་བོར་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ཉམས་ཞིབ་སྡེ་ཚན་གྱི་འབུམ་རམས་པ་དགེ་བཤེས་བློ་བཟང་རྡོ་རྗེ་རབ་གླིང་ལགས། ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་མཁན་པོ་འཇུ་བསྟན་སྐྱོང་ལགས། སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་བདེ་གསལ་ལགས་བཅས་ནས་ཉམས་ཞིབ་བྱེད་ཕྱོགས་དང་འབྲེལ་བའི་སྐོར་ལ་ཟབ་ཁྲིད་གནང་ཡོད་པ་རེད། ཟབ་སྦྱོང་འདི་ཐོག་མར་བྱུང་སྟངས་ནི་2011ལོ་ལ་ཆོས་ཚོགས་ཐེངས་11པའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་གནང་ཕྱོགས་ཐོག་ལ་བཀའ་སློབ་ཕེབས་དགོངས་བཞིན། ཆོས་རིག་ལས་ཁུངས་ནས་2013ལོ་ལ་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཆེ་གྲས་50ཙམ་གྱི་སྐུ་ཚབ་ཧྲག་བསྡུས་ཀྱིས་བཤད་སྒྲུབ་བསྟན་པ་གོང་འཕེལ་ལྷན་ཚོགས་ཞེས་པ་སྐོང་ཚོགས་གནང་སྟེ། བཀའ་བསྡུར་ཞིབ་ལྷུག་གནང་གྲུབ་མཚམས། དུས་ཡུན་ལོ་4ཅན་གྱི་གཞུང་ཆེན་རིགས་གཅིག་རྐང་འཛིན་གྱི་སློབ་ཡོན་ལས་རིམ་ཞིག་གསར་གཏོད་ལག་བསྟར་དང་འབྲེལ། ཕྱི་ལོ་2014དང་2015བཅས་ལ་སློབ་གཉེར་བ་ཁག་གཉིས་བསྡུ་རུབ་ཀྱིས་སྐབས་དང་པོ་དང་གཉིས་པར་གཞུང་ཆེན་རིགས་གཅིག་རྐང་འཛིན་པ་ཁྱོན་གྲངས་20ཐོན་ཟིན་ཡོད་པ་དང་། ད་ལན་སྐབས་གསུམ་པའི་སློབ་མ་གསར་བསྡུའི་གསལ་བསྒྲགས་སྤེལ་བར་སློབ་གཉེར་བ་གྲངས་18ཀྱིས་སྙན་ཞུ་ཕུལ་འབྱོར་བྱུང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་བོད་རྒྱ་དབྱིན་གསུམ་གྱི་སྐད་རིགས་ནང་གཤམ་གསལ་དྲ་ཚིགས་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།